མདོ་དབུས་ཁམས་གསུམ་གྱི་དྲ་གྲོགས་ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་བདེ་མོ། ང་ནི་གཅེན་ཚེ་ཚེ་ཡིན། ད་ལྟ་ང་ཡོད་སའི་གནས་འདི་ནི་དགའ་ལྡན་དགོན་པ་རེད། དགའ་ལྡན་དགོན་པ་འདི་ནི་ལྷ་ས་གྲོང་ཁྱེར་སྟག་རྩེ་རྫོང་གི་མངའ་ཁོངས་ན་ཡོད་གི། ལྷ་ས་གྲོང་ཁྱེར་ནས་སྤྱི་ལེ་60་ཙམ་ཙམ་ན་ཡོད་གི། དེ་ན་དགའ་ལྡན་དགོན་པ་འདི་ནི་རྗེ་རིན་པོ་ཆེ་ཁོང་རང་གིས་1499་ལོ་དགོན་པ་ཕྱག་འདེབས་གནང་ནས་དེ་མོ་ཟིག་རེད། གནའ་ནས་ད་བར་དུ་ལོ་613་རིང་གི་ལོ་རྒྱུས་ལྡན་པ་དེ་མོ་ཞིག་རེད། དགའ་ལྡན་དགོན་པ་འདི་ནི་སངས་རྒྱས་བཅོམ་ལྡན་འདས་ཁོང་རང་གི་ལུང་བསྟན་གྱི་ཟིན་ནས་དེ་མོ་ཞིག་རེད། སྔོན་ཆད་བདག་ཅག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་ཀུན་དགའ་བོ་ལ། ད་ལྟ་ང་ལ་ཤེལ་དཀར་གྱི་ཕྲེང་བ་བསྟར་བའི་མཆོད་འོས་འདི། ང་ཡི་བསྟན་པ་གསལ་བྱེད་ལ། མ་འོངས་སྙིགས་མའི་དུས་ཀྱི་ནི། འབྲི་དང་ལྡན་གྱི་ས་མཚམས་སུ། དགེ་བཤེས་བྱ་བའི་དགོན་པ་འདེབས། བློ་བཟང་བྱ་བའི་མིང་ཅན་འབྱུང་ཟེར་ད། སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་མ་འོངས་པ་ན་ད་བྱང་ཕྱོགས་ཁ་བ་ཅན་གྱི་ས་གནས་འདི་ནས་ད་མྱིང་ལ་འབྲི་དང་ལྡན་ཟེར་ནས་གི་ས་མཚམས་དེ་ནས་རི་བོ་དགེ་ལྡན་པ་ད་བློ་བཟང་གྲགས་པ་ཞེས་པའི་དེ་མོ་ཟིག་གི་ད་དགོན་པ་འདེབས་གི་ཟེར་ལུང་གི་བསྟན་ཟིན་བཞག་ནས་དེ་མོ་ཟིག་རེད། དགའ་ལྡན་དགོན་པ་འདི་ལ་སྤྱིར་གི་བྱང་རྩེ་གྲྭ་ཚང་དང་ཤར་རྩེ་གྲྭ་ཚང་གཉིས་ཡོད་གི། གྲྭ་ཚང་དེ་གཉིས་ཀྱི་ཁང་ཐོག་སུ་ཁང་ཚན་26་ཡོད་ནི་དེ་མོ་ཟིག་རེད། ད་དེ་མ་ཡིན་པ་འདི་རང་བྱོན་གི་སྐོར་ཡིན་ན། ཆོས་རྒྱལ་རང་བྱོན་དང་དེ་ནས་འཇིགས་བྱེད་རང་བྱོན། དེ་ནས་འདི་དབུ་ཞྭ་རང་བྱོན། ཆོས་གོས་རང་བྱོན། དཔལ་ལྡན་ལྷ་མོ་ཆིབས་པའི་ཞབས་རྗེས་ལ་སོགས་པ་ད་དེ་མོ་ཡང་རང་བྱོན་གི་སྐོར་ཡང་མང་པོ་ཟིག་བཞུགས་ནི་དེ་མོ་ཟིག་རེད། འདི་དག་འདི་ད་དགའ་ལྡན་དགོན་པ་གི་རྟེན་གྱི་གཙོ་བོ་ཡབ་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་གི་སྐུ་གདུང་མཆོད་རྟེན་ད་འདི་རེད། ཨོ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་གསེར་ཁྲི་བདག་གོ་མེད་ཟེར་གོ་ནོ། དགའ་ལྡན་གསེར་ཁྲི་ད་འདི་རེད། ཨོ། འདི་ད་དགའ་ལྡན་དགོན་པ་གི་དམ་ཅན་ཆོས་འབྲེལ་མ་ད་འདི་རེད། ད་སྔོན་ཆད་ལ་རྗེ་ཙོང་ཁ་པ་ཆེན་པོ་ཁོང་རང་གིས་ཆོས་རྒྱལ། ཁྱོད་སོང་ང་ཇོ་ཁང་ཆེན་མོའི་ནང་ནས་རྗེ་ང་འདྲ་མ་ཟིག་བཞེངས་ར། ཁོས་དགའ་ལྡན་དགོན་པ་ནས་ཆོས་རྒྱལ་ཁྱོད་འདྲ་མ་ཟིག་བཞེངས་ཟེར་ད། ད་ཁོང་རང་གིས་བཞེངས་ནོ་གི། ཨོ། ད་རྗེ་རིན་པོ་ཆེ་ཁོང་རང་གིས་བཞེངས་ནོ་གི། ཆོས་རྒྱལ་ཁྱོད་འདྲ་མ་ད་འདི་རེད། ད་འདི་དག་འདི་དམ་ཅན་ཆོས་རྒྱལ་གི་ཁ་གྲངས་རེད། ཨོ། གནས་ཁྱད་པར་ཅན་འདི་ནི་རྗེ་རིན་པོ་ཆེ་ཁོང་རང་གི་དུང་དཀར་གཏེར་ནས་ལེན་ས་གི་གནས་ད་འདི་རེད། མཇུག་མཐར་ངས་དགའ་ལྡན་དགོན་པ་ནས་དྲ་གྲོགས་ལྷན་རྒྱས་ཡོངས་ལ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། 快手，拥抱每一种生活。